ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་6པའི་ཚེས་19ཉིན་ཡང་དེ་བརྙན་ཐུང་ནང་ལ་གནད་དོན་གལ་ཆེ་བོ་གཉིས་ཀྱི་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་གཅིག་བཤད་ནས། ད་གནད་དོན་དང་པོ་དེ་ཡང་ད་ཨི་ཟི་རལ་དང་ཨ་ནི་ཨི་རན་གཉིས་བར་གྱི་ཡང་ད་རྙོག་དྲ་སྐོར་ལ་ཅིག་ཆགས་ཏེ། དེ་བཞིན་ད་དེ་མཉམ་དེང་སང་ཚོ་ཡང་ད་བརྙན་ཐུང་ད་གནད་དོན་གཉིས་པ་དེ་ཡང་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ཡང་ད་དམག་དེ་སྐོར་ལ་ཅིག་ཆགས་ཏེ། དེ་བཞིན་ད་ད་ལྟའི་ཆར་ཡང་ད་ཨི་ཟི་རལ་དང་ཨ་ནི་ཨི་རན་གཉིས་བར་གྱི་ཡང་ད་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་རེད་ད་དེ་ཡང་ད་དེ་རིང་དེ་ད་ཡང་ད་ཚེས་19དེར་ད་ཅིག་ཡང་ད་ཞོགས་པ་སོགས་ལ་ད་ཨི་རན་གྱི་ངོས་ནས་ད་ཚུར་ད་ཨི་ཟི་རལ་དེར་ད་ཅིག་སྨན་ཁང་ཅིག་ལ་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཞིག་བཏང་ཡོད་དེ་རེད། གང་ལྟར་བས་ད་གནས་ཚུལ་ཅིག་ཐོན་འདུག་དེ་འདྲ་སོང་ཙང་ད་དེ་རིང་དེ་ད་ཨི་རན་གྱི་ངོས་ནས་དེ་རེད། གང་ལྟར་ཅིག་གཏོར་སྐྱོན་བཏང་སོགས་ལ་ཨ་ནི་ཨི་ཟི་རལ་གྱི་ངོས་ནས་ཨ་ནི་ཨི་རན་ལ་ཕར་ད་ཅིག་ཁས་ལེན་ཤུགས་ཆེ་བོ་ཞེ་པོ་ཞིག་སློག་གི་ཡིན་པ། ཡང་མིན་ན་ཨ་ནི་ཡ་ལན་ཤུགས་ཆེ་བོ་ཞེ་པོ་ཞིག་སྤྲད་ཡིན་པའི་དེ་རེད། གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་ད་འདི་ག་ཟེར་དེ། ཨི་ཟི་རལ་གྱི་ཨ་ནི་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་གང་ལྟར་ཅིག་བྱས་ཤག་ནེ་ཐན་ཡ་ཧུ་ངོས་ནས་དེ་རེད། གང་ལྟར་བས་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་དེ་ལས་ཏིག་ཙམ་ད་ཅིག་ཉེན་བརྡ་ཞེད་སྣང་ཚ་ཅིག་ད་འདི་དེ་ད་ག་ཟེར་དེ་ཨི་ཟི་རལ་གྱི་བདེ་སྲུང་བཀའ་བློན་གྱི་ངོས་ནས་ད་དེ་རིང་དེ་ད་ཨི་རན་གྱི་ངོས་ནས་ཨ་ནི་རྐང་བཙུགས་བྱས་དེ་ད་ཅིག་གང་ལྟར་ཨི་ཟི་རལ་གྱི་སྨན་ཁང་ལ་གཏོར་སྐྱོན་འདྲ་བོ་ཅིག་གང་ལྟར་ཅིག་བཏང་རུ་ད་སོང་ཙང་ཨ་ནི་དེ་གི་གཏོར་སྐྱོན་བཏང་ད་ཁོ་ལ་བས་དེ་ད་ཅིག་ཁྲིམས་འགལ་གྱི་བྱེད་སྟངས་ཡོད་པ། ཡང་མ་དེ་གི་གཏོར་སྐྱོན་བཏང་ད་ཁོ་ལ་བས་དེ་ད་ཅིག་མི་བྱེད་ལས་འདས་པའི་གང་ལྟར་ཅིག་བྱེད་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཟེར་བ་དེ་འདྲ་སོང་ཙང་ཨ་ནི་དེ་གི་གཏོར་སྐྱོན་བཏང་སོང་ད་བས་ད་ཅིག་བཀའ་བཏང་མཁན་འདྲ་བོ་དེ་ཨ་ནི་ཨི་རན་གྱི་ཆེད་དཔོན་ཨ་ཡེ་ཏོ་ལ་དེ་ཆགས། ཨ་ཡེ་ཏོ་ལ་ཁ་མེ་ནི་དེ་གང་ལྟར་ཅིག་ཆགས་ཟེར་དེ་འདྲ་སོང་ཙང་ཨ་ནི་ད་ད་ལྟ་ཟེར་ལ་ཨ་ནི་ཨི་རན་གྱི་ཆེད་དཔོན་དེ་ད་མུ་མཐུད་ཁ་ལོ་ད་ཅིག་གནས་ཐུབ་པའི་མུ་མཐུད་ཁ་ལོ་ད་གང་ལྟར་བས་ད་ཅིག་དེ་གི་ཐོབ་ཐང་དེ་ཁོ་ལ་མི་འདུག་ཟེར་བ་དེ་འདྲ་སོང་ཙང་ད་གང་ལྟར་ད་ལྟ་ཟེར་ལ་ཨི་ཟི་རལ་གྱི་ངོས་ནས་ཨ་ནི་ཨི་རན་གྱི་ཆེད་དཔོན་ཨ་ཡེ་ཏོ་ལ་ཁ་མེ་ནི་ཡང་ད་གང་ལྟར་ལྐོག་གསོད་བཏང་ཡིན་པ་ཡང་མ་བསད་ཡིན་པའི་དེ་རིང་གང་ལྟར་བས་ད་ཉེན་བརྡ་ཤུགས་ཆེ་བོ་འདྲ་བོ་ཞིག་གང་ལྟར་ཅིག་བཏང་ཞིག་ད་དེ་ཡང་སྤྱིར་བཏང་ད་ཁ་སང་ཐོག་ནས་ད་ག་ཟེར་དེ་ཨི་ཟི་རལ་གྱི་ངོས་ནས་ཨ་ནི་ཨི་རན་གྱི་ཆེད་དཔོན་དེ་བསད་ཡིན་དེ་རིང་གང་ལྟར་བས་གྲ་སྒྲིག་ཞེ་པོ་བྱེད་ཀྱི་ཡོད་པ་ཡང་མ་དེ་རིང་གང་ལྟར་བས་ད་ཅིག་འཆར་གཞི་མང་པོ་ཞེ་པོ་ཞིག་བཏིང་ཡང་བཏིང་རེད། དེ་ཡིན་ན་དེའི་སྐབས་སུ་ད་ཨ་རི་གི་ངོས་ནས་ད་གང་དེ་ལ་ཅིག་བཀག་འགོག་བྱས་ཡོད་ཟེར་བ་ཡང་མ་དེ་གང་ལྟར་ཆོག་མཆན་འདྲ་བོ་ཅིག་མ་སྤྲད་ལ་བརྟེན་བྱས་ཨ་ནི་ད་ལྟ་བར་དུ་གང་ལྟར་ཅིག་བསད་ཡོད་མ་རེད། ཡང་མ་ད་ལྟ་བར་དུ་གང་ལྟར་ཨི་ཟི་རལ་གྱིས་ད་གང་ལྟར་བསད་ཐུབ་མེད་དེ་རིང་གང་ལྟར་བས། གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད། དེར་སོང་ད་གང་ལྟར་ད་ལྟ་ཟེར་ལ་ད་ཨི་ཟི་རལ་ངོས་ནས་ཨ་ནི་ཨི་རན་གྱི་ཆེད་དཔོན་ཡང་གང་ལྟར་ཅིག་ཏག་ཏག་བཟོ་ཡིན་དེ་རིང་གང་ལྟར་བས་ད་ཉེན་བརྡ་འདྲ་བོ་ཞིག་གང་ལྟར་ཅིག་བཏང་ཞིག་ད་དེ་གི་ཤུགས་ལ་རྡོག་རྡོག་གང་ལྟར་ད་རྡོག་རྡོག་གང་ལྟར་ད་ལྟ་ཟེར་ལ་ཨ་ནི་ཨི་རན་གྱི་ཆེད་དཔོན་དེར་ད་ཅིག་གང་ལྟར་ཁ་ལོ་ད་ཅིག་ས་གི་འོག་ལ་གང་ལྟར་ཡིབ་བསྡད་ཡོད་བཟོ་རམ་ཁ་ལོ་ད་བས་དེ་ཞེ་བོ་ཞིག་གང་ལྟར་ཅིག་ཨིན་ཇི་སྐད་ནས་ཤོད་ན་ཨན་ཌར་གྷ་རའུན་ཌི་གི་དེ་རིང་ན་ཡིབ་བསྡད་ཡོད་དེ་རིང་གང་ལྟར་བས་གནས་ཚུལ་ཞིག་གང་ལྟར་ཅིག་དེ་ཚོ་དེ་ར་སོང་ད་ད་གང་ལྟར། དེ་ཚོ་ག་ལ་ད་ཅིག་ས་ཕུག་ཟེར་དེ་ཚོ་གང་ལྟར་ཅིག་ཨི་རན་ཆེད་དཔོན་དང་འབྲེལ་བ་ཡོད་ག་ལ་ད་ཅིག་ཁང་པ་དང་ད་དེ་ནས་སོགས་ད་ད་ལྟའི་ཆར་ཨི་ཟི་རལ་གྱིས་གཏོར་སྐྱོན་བཏང་ཡ་ག་ལ་ད་ཅིག་ཉེན་ཁ་ཞེ་བོ་ཡོད་དེ་རིང་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་རེད། ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་ད་ཞོགས་པ་ཨི་རན་གྱི་ངོས་ནས་ཨ་ནི་ད་ཚུར་ད་ཨི་ཟི་རལ་དེ་རིང་གང་ལྟར་སྨན་ཁང་ཅིག་གཏོར་སྐྱོན་ཅིག་གང་ལྟར་ཅིག་བཏང་རེད། ད་དེ་ད་གཏོར་སྐྱོན་བཏང་སོང་ལ་ཨ་ནི་ཨི་རན་གྱི་ནས་ཡང་ཏིས་ད་ཅིག་འགྲེལ་བཤད་ལོགས་ཀ་བརྒྱབ་འདུག་ད་དེ་འགྲེལ་བཤད་ག་རེ་བརྒྱབ་སོང་ན་ཨ་ནི་དེ་གི་སྨན་ཁང་སོགས་དང་ཨ་ནི་ཨི་ཟི་རལ་གྱི་དེར་ད་ཅིག་གང་ལྟར་དམག་དང་འབྲེལ་བ་ཡོད་དེར་ད་ཅིག་དམག་སྒར་དང་ཉེ་བོ་ཡོད་པའི་བཟོ་འདྲ་ཡང་མ་གང་ལ་ད་དེ་ད་སྨན་ཁང་དེ་ཨ་ནི་ཨི་ཟི་རལ་གྱི་དེར་ད་ཅིག་གང་ལྟར་དམག་དང་འབྲེལ་བ་ཡོད་དེ་རིང་གང་ལྟར་བས་ད་ཅིག་ལྟེ་གནས་འདྲ་བོ་ལ་བེད་སྤྱོད་བྱེད་ཀྱི་ཡོད་པའི་གང་ལྟར་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་ཨི་རན་གྱི་ངོས་ནས་ཨ་ནི་དེ་རིང་གི་གཏོར་སྐྱོན་དེ་བཏང་ང་རེད་ལབ་དེ་རིང་གང་ལྟར་བས་ད་ཅིག་འགྲེལ་བཤད་འདྲ་བོ་ཡང་དེ་རིང་གང་ལྟར་བས་གསལ་བཤད་འདྲ་བོ་ཞིག་གང་ལྟར་ཅིག་བྱེད། ད་ཡིན་ན་གང་ལྟར་ཨི་རན་གྱིས་དེ་འདྲའི་གསལ་བཤད་བྱས་ཡིན་ད་དེ་གི་གསལ་བཤད་དེ་ཨི་ཟི་རལ་གྱིས་རྩ་བ་ཉིད་ནས་ཁས་ལེན་བྱས་མི་འདུག་བ། ད་དེ་དཔེར་ན་ཨི་ཟི་རལ་གྱིས་འགྲེལ་བཤད་ག་རེ་བརྒྱབ་ཟེར་ན་ད་ད་ལྟ་ཟེར་ལ་ཨི་ཟི་རལ་རོ་ཆ་ཟེར་བ་ན་ཨ་ནི་དེ་འདྲ་གི་ཐབས་སྐྱོ་དེར་ཆགས་མེད་ཟེར། རྡོག་རྡོག་བཤད་ན་རྦད་དེ་མི་མང་དཀྱིལ་མ་བསྡད་སའི་སྨན་ཁང་དང་མི་མང་དཀྱིལ་མ་ག་ལ་བསྡད་སའི་ས་ཆ་དེ་ཚོ་རྦད་དེ་དམག་དང་འབྲེལ་བ་ཡོད་དེ་རིང་ལ་ག་ད་བེད་སྤྱོད་བྱེད་ཀྱི་གནས་སྟངས་དེར་གལ་ཆགས་མེད་ཟེར། དེ་ར་སོང་ཙང་ད་རྡོག་རྡོག་གང་ལྟར་ད་དེ་རིང་དེ་ད་ག་ལ་ཨི་རན་གྱི་གཏོར་སྐྱོན་བཏང་ཚོ་ད་ག་ལ་རྦད་དེ་རྐང་བཙུགས་བྱས་ཨ་ནི་མི་མང་དཀྱིལ་མ་བསྡད་ས་ཡང་མ་ག་ལ་ད་ཅིག་ག་ལ་མི་མང་དཀྱིལ་མ་སྨན་བཅོས་བྱེད་དེ་རིང་གང་ལྟར་སྨན་ཁང་ལ་འདིར་ནི་གཏོར་སྐྱོན་བཏང་ང་རེད་ལབ་དེ་རིང་གང་ལྟར་བས་ད་ཅིག་འགྲེལ་བཤད་འདྲ་བོ་ཅིག་བརྒྱབ་སྟེ། ཨ་ནི་ད་དེ་གི་མཉམ་དུ་ད་འདི་ཨི་ཟི་རལ་བདེ་སྲུང་བཀའ་བློན་གྱི་ངོས་ནས་ཨ་ནི་ཨི་རན་གྱི་ཆེད་དཔོན་དེ་ཡང་ད་ཅིག་བསད་ཡིན་པའི་དེ་རིང་གང་ལྟར་བས་ཉེན་བརྡ་འདྲ་བོ་ཅིག་གང་ལྟར་ཅིག་བཏང་སོང་། ད་དེ་ཉེན་བརྡ་བཏང་ལ་བརྟེན་བྱས་ད་འདི་དེ་རིང་དུ་ད་ཚེས་19སོགས་ལ་ད་ཨི་རག་གི་ནང་ལ་ཡོད་རྒྱུ་དེར་ད་ཅིག་ཡང་ད་ཨི་རན་གྱི་ཆེད་དཔོན་དང་འབྲེལ་བ་ཡོད་དེར་ད་ཅིག་ཆོས་ལུགས་ཀྱི་འགོ་ཁྲིད་དེ་ར་འདུག་བ། ད་དེ་རྡོག་རྡོག་ག་ད་ཁོ་ཚོ་ཚང་མ་འདི་རུ་ང་ཚོ་ཁ་ཆེ་ཆོས་ལུགས་ལྟར་ན་ཤི་ཡ་ཆགས་ཡོད་རེད། དེ་ར་སོང་ཙང་ད་དེ་འདྲའི་གང་ལྟར་ཆོས་ལུགས་གང་ལྟར་འགོ་ཁྲིད་ཅིག་ངོས་ནས་ད་ཨི་ཟི་རལ་གྱི་ཉེན་བརྡ་བཏང་ཡང་མ་གང་ལྟར་ཨི་ཟི་རལ་གྱི་གང་ལྟར་ཅིག་འཆར་གཞི་ཚོ་ལ་ ཕར་ག་ལོ་ད་ཅིག་ཉེན་བརྡ་ཞེ་པོ་བཏང་། ཉེན་བརྡ་ག་རེ་བཏང་ཟེར་ཨ་ནི་གལ་སྲིད་ཨི་ཟི་རལ་གྱི་ངོས་ནས་ཨ་ནི་ཨི་རན་གྱི་ད་གང་ལྟར་བྱས་པའི་ཨ་ཡ་ཏོ་ལ་ཁ་མེ་ནི་རོ་ཞིག་བསད་པ་ཡིན་ན་དེའི་སྐབས་སུ་ད་ཨི་རན་ཙམ་མ་ཡིན་པ་ད་གང་ལྟར་ཁ་ཆེ་ས་ཁུལ་ཁྱོན་ཡོངས་ཁོ་རང་ནང་ལ་བས་ད་ཅིག་ཟིང་འཁྲུག་ཞེ་པོ་ཞིག་ལངས་ཟེར་མ་གང་ལྟར་ཕིན་ན་ད་རྙོག་དྲ་ཞེ་པོ་ཞིག་ལངས་ཀྱི་རེད་ལ་འདི་རེད་གང་ལྟར་བས་ད་ཉེན་བརྡ་འདྲ་བོ་ཞིག་གང་ལྟར་ཅིག་བཏང་བྱས་ཏེ་དེ་ཡང་དོ་དོ་གང་ལྟར་ད་ལྟ་ཨི་རན་གྱི་ཆེད་དཔོན་དེ་འདྲ་བོ་ཆགས་ཚར་བ་ན་ད་ལྟ་ཨི་རན་གྱི་ནང་ལ་ད་ཅིག་ཆབ་སྲིད་ཀྱི་དེ་རེད་འགོ་ཁྲིད་དང་ཆབ་སྲིད་ཀྱི་དེ་ཅིག་དབང་ཆ་ཡོད་ཙམ་མ་ཡིན་ད་སྤྱིར་བཏང་གང་ལྟར་ཁོ་ཅིག་ད་གང་ལྟར་ཁ་ཆེ་ཆོས་ལུགས་ནང་ཤི་ཡ་གང་ལྟར་འགོ་ཁྲིད་འདྲ་བོ་ཞིག་གང་ལྟར་ཆགས་ཚར་སོང་། དེ་འདྲའི་གང་ལྟར་འགོ་ཁྲིད་གལ་ཆེ་བོ་ཅིག་ཨ་ནི་ཨི་ཟི་རལ་གྱིས་བསད་པ་ན་དེའི་སྐབས་སུ་གང་ལྟར་རྙོག་དྲ་ཤུགས་ཆེ་བོ་ཞེ་པོ་ཞིག་ཡོང་གི་ཡོད། དེ་རེད་གང་ལྟར་བས་ད་ཉེན་བརྡ་འདྲ་བོ་ཞིག་གང་ལྟར་ཅིག་བཏང་བྱས་ད་ནི་གང་ལྟར་དེ་འདྲའི་ཉེན་བརྡ་བཏང་ན་མ་བཏང་གང་ལྟར་ཨི་ཟི་རལ་གྱིས་100%ད་གང་ལྟར་ཨི་རན་གྱི་བྱས་པའི་ཨ་ཡ་ཏོ་ལ་ཁ་མེ་ནི་དེ་བསད་ཀྱི་ཉེན་ཁ་ཞེ་པོ་ཡོད་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་དོ་དོ་གང་ལྟར་ཁོ་དུས་ཚོད་ཀྱི་རྔམ་བརྗིད་ཅིག་མ་གཏོགས་100%གང་ལྟར་ཨི་ཟི་རལ་གྱིས་བསད་ཀྱི་གང་ལྟར་ད་ཅིག་ག་ལོ་ད་ཅིག་གཏན་འཁེལ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་དོ་དོ་གང་ལྟར་ད་ད་ལི་དེ་ད་ཨི་ཟི་རལ་ངོས་ནས་ཨ་ནི་ཨི་རན་ལ་ཕར་ད་ཅིག་གཏོར་སྐྱོན་དང་ཡང་མ་གང་ལྟར་ཨི་རན་ལ་གང་ལྟར་ཅིག་དམག་རྒྱག་ཡ་ཚུལ་ད་ག་ལོ་ཅིག་རྡུལ་ཕྲན་བཟོ་གྲྭ་གཏོར་ཡ་ཙམ་མ་ཡིན་པ་ད་གང་ལྟར་ཨི་རན་ལ་ཉེ་དེ་དམག་ག་ནས་སྟོབས་ཆེ་བོ་ཚང་མ་རྩ་མེད་བཟོས་ད་འོ་དེ་ཤུགས་ལ་དོ་དོ་གང་ལྟར་ད་ལྟ་ཟེར་ལ་ད་ཨི་རན་གྱི་ག་ལོ་ད་ཅིག་ཨི་རན་ནང་ལ་དམག་སྒང་ནས་ག་ལོ་ཕེ་ད་ཅིག་དབང་ཆ་ཆེ་ཤོས་ཡང་མ་གང་ལྟར་དམག་དང་དྲག་པོ་སྒང་ནས་ཕེ་དབང་ག་ལོ་ད་ཕེ་བཀའ་ཤུགས་ཆེ་ཤོས་བཏང་ཐུབ་མཁན་དེ་ཨི་རན་གྱི་ཆེད་དཔོན་ཆགས་ཡོད་རེད་བ། ད་དེ་ཡང་སྤྱིར་བཏང་ཨི་རན་ནང་ལ་ཨི་རན་གྱི་ད་ཅིག་མི་མང་གི་བདམས་རྒྱུ་སྲིད་འཛིན་ཅིག་ད་ཡ་རེད། དེ་ནས་ག་ད་དབང་ཆ་ངོ་མ་དེ་ཨ་ཡ་ཏོ་ལ་ཁ་མེ་ནི་ལག་པ་ལ་ཡོད་རེད་བ། རོ་ད་དཔེར་ན་ང་ཚོ་ཨ་རི་འདྲ་བོ་ཆ་མཚོན་པ་ན། ད་Supreme Chief of Commander དེ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཆགས་ཡོད་རེད་བ། ད་དཔེ་དེ་མཐོ་ཤོས་དེ་གང་ལྟར་བཀའ་བཏང་མཁན། འོ་དེ་ནང་ད་ཨི་རན་ནང་ལ་ཨི་རན་སྲིད་འཛིན་ཆགས་མི་དེ་ལོག་སྟེ་ཨ་ཡ་ཏོ་ལ་ཁ་མེ་ནི་ཆགས་ཡོད། དེ་འདྲ་སོང་ཙང་ཨ་ནི་ཨི་ཟི་རལ་གལ་སྲིད་ཨ་ཡ་ཏོ་ལ་ཁ་མེ་ནི་ཅིག་བསད་པ་ཡིན་ན། ཨ་ནི་དེ་ཡང་གང་ལྟར་ཨི་རན་གྱི་ད་ཅིག་སྟོབས་ཤུགས་དམག་གི་སྟོབས་ཤུགས་དང་ནུས་པ་ལ་ཞེ་པོ་ཞིག་དོ་ཕོག་བཏང་ཡོད་རེད། དེ་འདྲ་སོང་ཙང་ད་གང་ལྟར་100%ད་ལྟའི་ཆར་བསད་ཀྱི་ཉེན་ཁ་ཞེ་པོ་ཞིག་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་ཡིན་ན་གང་ལྟར་ཨི་ཟི་རལ་ངོས་ནས་ཨ་ནི་ཨི་རན་དེ་འདྲ་ཆེད་དཔོན་བསད་པ་ནས་དེ་ག་ལོ་ད་ཅིག་ག་ད་བསད་ཡི་དེ་འདྲ་ཉེན་ཁ་ལ་གཞིགས་བྱས་ད་ད་ལྟའི་ཆར་ཨི་རན་གྱི་ངོས་ནས་གང་ལྟར་བས་ཁོ་གི་ཚབ་ལ་གང་ལྟར་མི་ཅིག་གྲ་སྒྲིག་བྱེད་100%རེད་བ། གང་ལྟར་ག་རེ་ཟེར་ན་ཁོ་བསད་ཚར་རྗེས་ལ་ལམ་སང་དེ་བས་གང་ལོ་ད་ཅིག་ཁོ་ཡི་གང་ལྟར་ད་ཤུལ་འཛིན་མཁན་གྱི་འགོ་ཁྲིད་ཅིག་དགོས་ཡོད་རེད་བ། ག་རེ་ཟེར་ན་ད་ཁོ་ད་ལྟ་ཚེ་ལ་ཁོ་གི་ཤུལ་འཛིན་མཁན་འགོ་ཁྲིད་དེ་དཔེ་གལ་ཆེ་བ་རེད། ག་རེ་ཟེར་ན་གལ་སྲིད་ཁོ་དེ་ཚབ་དེ་མེད་པ་ན་ཨ་ནི་ཕ་གིའི་བཀའ་བཏང་མཁན་དང་གང་ལྟར་ཕ་གི་ནང་གནས་ཚུལ་ཚང་མ་སྟངས་འཛིན་བྱེད་ཐུབ་མཁན་གྱི་མི་དེ་ཡོད་མ་རེད། དེ་འདྲ་སོང་ཙང་ཨ་ནི་དེ་འདྲའི་མི་ཅིག་ཞེ་པོ་དགོས་ཀྱི་ཡོད་སོང་ཙང་གང་ལྟར་ད་ལྟའི་ཆར་ཨི་རན་གྱི་ངོས་ནས་100%གང་ལྟར་བས་གྲ་སྒྲིག་ཞེ་པོ་བྱེད་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་ད་ལྟ་ཨི་རན་གྱི་ངོས་ནས་ཨ་ནི་ཨི་ཟི་རལ་དེ་ད་ཅིག་སྨན་ཁང་དེར་གཏོར་སྐྱོན་བཏང་དང་འབྲེལ་བའི་ཐོག་ནས་ད་ད་ལྟའི་ཆར་གནས་ཚུལ་གལ་ཆེ་བོ་ཅིག་ཡང་ང་ཚོ་ག་རེ་གོ་ཚུལ་ད་དེ་ད་དེ་རིང་ད་ལྟ་ཨི་རན་གྱི་ངོས་ནས་ཨ་ནི་དེ་གི་སྨན་ཁང་དེར་གཏོར་སྐྱོན་བཏང་ལ་ད་ང་ཚོ་བམ་ནང་ནས་ཁུ་ལར་སར་བམ་ལབ་མཁན་ཅིག་ཡོད། ད་ང་ཚོ་ཨིན་ཇི་སྐད་ཤོད་ན་ཁུ་ལར་སར་བམ་ལབ་སྐབས་སུ་བམ་གཅིག་གི་ནང་ལ་བམ་མང་པོ་ཞེ་པོ་ཡོད་ཅིག་ཡོད། ད་དེ་འདྲའི་གང་ལྟར་བམ་དེ་འདྲ་བེད་སྤྱོད་བྱས་ཡོད། དེ་འདྲའི་གང་ལྟར་བེད་གནས་ཚུལ་དེ་ཨ་ནི་དེ་འདྲའི་བམ་བེད་སྤྱོད་བྱས་གནས་ཚུལ་དེ་ཙམ་མ་ཡིན་པ་ད་ད་ལྟ་ཟེར་ལ་ཨ་ནི་དེ་གི་བམ་ཚོ་སོང་ནས་ཨ་ནི་ཨི་ཟི་རལ་དེར་ད་ཅིག་མཚོན་ཆ་བཀག་ཉར་མ་ལག་ལ་གང་ལྟར་བེད་ད་ཅིག་དཀའ་ངལ་ཞིག་བཟོ་ཡོད་བ། མ་མཚོན་ཆ་བཀག་ཉར་མ་ལག་ལ་གང་ལྟར་བེད་ད་ཅིག་ག་ལོ་ད་ཅིག་གང་ལྟར་ལྕགས་སྲིན་པོ་བཟོས་འདུག་ག་རེ་ཟེར་ན་ད་དེ་མཚོན་ཆ་བཀག་ཉར་མ་ལག་གི་གཅིག་མ་གཏོགས་ཚང་མ་བཀག་ཡ་ཁག་པོ་ཆགས་རེད། གལ་སྲིད་ཁུ་ལར་སར་བམ་ལ་བམ་མང་པོ་མཉམ་དུ་གཡུག་པ་ན་ད་ཏིག་ཚང་མ་བཀག་ཡ་ཁག་པོ་ཆགས། དེར་སོང་ཙང་གང་ལྟར་ད་ལྟའི་ཆར་ཨི་ཟི་རལ་གྱི་ད་ཅིག་མཚོན་ཆ་བཀག་ཉར་མ་ལག་ཡང་མ་ག་ལོ་ད་ཅིག་གནམ་སྲུང་མ་ལག་གནམ་སྲུང་ག་ལོ་ད་ཅིག་སྲུང་ཉེན་ག་ད་མ་ལག་ཡང་དེ་འདྲའི་གང་ལྟར་བས་ད་དཀའ་ངལ་ཅིག་འཕྲད་ཀྱི་ཡོད། དེར་ད་གནས་སྟངས་འདྲ་བོ་ཅིག་རེད། དེ་ཕྱི་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་། ད་དེ་ཕལ་ཆེར་ད་ལྟ་རང་ཕལ་ཆེར་ཆུ་ཚོད་1-2ཀྱི་སྔོན་ནས་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་འགོ་ནས་གང་ལྟར་བས་ད་ཅིག་ཛ་དྲག་གི་ཚོགས་འདུ་དང་ཚོགས་ཀྱི་ཡོད། དེ་རེད་གང་ལྟར་བས་ད་གནས་ཚུལ་ཞིག་གང་ལྟར་ཅིག་དེང་གི་ད་དེ་ད་ལྟ་ཚོགས་འདུ་ཚོགས་མཁན་རྡོག་རྡོག་ད་གང་ལྟར་ད་དེ་རིང་སང་ཉིན་སོགས་ལ་ད་ལྟ་ཨ་རི་གི་ངོས་ནས་ཨ་ནི་ཨི་རན་དེར་ད་ཅིག་རྡུལ་ཕྲན་གྱི་བཟོ་གྲྭ་སོགས་ལ་ད་གཏོར་སྐྱོན་ཞིག་བཏང་དགོས་འདུག་མི་འདུག་ལབ་མཁན་སོགས་ལ་ད་ཅིག་གྲོས་བསྡུར་བྱས་དེ་ཚོ་ག་ལ་གང་ལྟར་བས་ད་ཅིག་བསྐྱར་ཞིབ་འདྲ་བོ་བྱེད་ཆེད་དུ་ཨ་ནི་ཡང་འགོ་ནས་ཚོགས་འདུ་དེར་ཚོགས་ཀྱི་ཡོད། དེ་རེད་གང་ལྟར་བས་གནས་ཚུལ་དེ་རེད་གང་ལྟར་ཅིག་དེང་གི་ད་དེ་ཡང་སྤྱིར་བཏང་ད་དེ་རིང་དུ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་ཟེར་ན་ད་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཨ་ནི་ཨི་རན་གྱི་ཅིག་རྡུལ་ཕྲན་གྱི་བཟོ་གྲྭ་སོགས་ལ་ད་གཏོར་སྐྱོན་བཏང་ཡིན་གང་ལྟར་བས་ད་ཅིག་མོས་མཐུན་བྱས་ཚར་འདུག་བ། ད་ང་ཚོ་ཨིན་ཇི་སྐད་ཆ་ཨེ་པུ་རུབ་བྱས་ཚར་བྱས་ལ་ཨེ་པུ་རུབ་ལབ་སྐབས་སུ་ད་ཆོག་མཆན་སྤྲད་ཚར་བྱས་ལ། ད་ཡིན་ན་ཆོག་མཆན་སྤྲད་ཡོད་ན་གང་ལྟར་ད་ཆོག་མཆན་སྤྲད་ཚར་བྱས་ད་གཏོར་ལབ་ཡ་ད་མཐའ་མ་གི་ད་ཐག་བཅད་རོགས་དེ་དེ་ཙམ་ཞིག་མ་གཏོགས་གཞན་མ་བྱས་ཚར་བྱས་ལ། ད་དེ་ཡང་དཔེར་ན་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དེ་འདྲའི་གང་ལྟར་བས་ཆོག་མཆན་སྤྲད་ཙམ་མ་ཡིན་པ་ཨ་ནི་ཨ་རི་གི་བདེ་སྲུང་བཀའ་བློན་པི་ཊར་ཧེག་སི་ངས་སྐད་ཆ་ད་རང་བཤད་ཀྱི་འདུག་བ། ད་དེ་རིང་དུ་ཨ་རིའི་བདེ་སྲུང་བཀའ་བློན་པི་ཊར་ཧེག་སི་དེ་ད་ཨ་རིའི་གྲོས་ཚོགས་ཚོགས་མི་ངོས་ནས་ཞེ་པོ་ཅིག་བཀར་གྱི་འདུག་གོ། ག་རེ་བཀར་འདུག་ཟེར་ན། ད་ག་འདྲ་གཏོར་བ་རེད། ཨ་ནི་གཏོར་བའི་སྐོར་རྒྱབ་ལོགས་ལ་ད་ཅིག་ཁྲིམས་ཐོག་གི་ཐོབ་ཐང་ཡོད་རེད་ཡོད་མ་རེད། ཡང་མིན་ན་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཨ་ནི་དེ་འདྲའི་བཀའ་ཞིག་བཏང་ཐུབ་ཀྱི་རེད་ཐུབ་ཀྱི་མེད། ཨ་ནི་དེ་འདྲའི་བཀའ་ཞིག་བཏང་དེ་བཀའ་དེ་ཡིན་གཅིག་མིན་གཅིག་བདེ་སྲུང་བཀའ་བློན་གྱིས་བརྩི་བཀུར་ཞུ་དགོས་ཀྱི་རེད་དགོས་ཀྱི་མ་རེད་དེ་དྲི་བ་ཞེ་པོ་དྲིས་སྐབས་སུ་དེ་སྐབས་སུ་པི་ཊར་ཧེག་སི་ངོས་ནས་ག་ལབ་ཟེར་ན། ད་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་བཀའ་ཅིག་བཏང་ན་ད་དེ་ད་ཡིན་ཤག་ཤག་ལ་ད་གང་ལྟར་བདེ་སྲུང་བཀའ་བློན་བདེ་སྲུང་ལས་ཁུངས་ནས་ལམ་སང་གྲ་སྒྲིག་བྱེད་ཀྱི་ཡོད་སྐད་ཆ་བཤད་འདུག་བ། རོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆར་ཁོ་དེ་ཚེ་སྔ་ཕྱི་ཅིག་མ་གཏོགས་ག་ལ་གང་འཚམ་ད་ཅིག་གཏོར་སྐྱོན་བཏང་ཡིན་པའི་བཟོ་འདྲ་ཅིག་གང་ལྟར་ཅིག་རེད་ཅིག་ད་དེ་ཡང་ད་དུང་དེ་ཚེ་སྔ་ཕྱི་ལ་ཤུགས་ལ། ད་ག་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ད་མཐའ་མ་ཚར་ད་རུང་ཨི་རན་ལ་ཕར་གོ་སྐབས་ཤིག་སྤྲད་ཡོད་རེད། གོ་སྐབས་སྤྲད་སོང་ན་ད་ཅིག་ཨ་རི་མཉམ་དུ་འབྲེལ་གཏུག་བྱས་སོང་ར། ད་ཡང་དེ་གི་འབྲེལ་གཏུག་དེ་ཡང་ཁ་སང་གི་འགྲོ་ཡ་མ་རེད། ད་ད་དུང་རྦད་དེ་ཁེ་བཟང་ཚང་མ་ཨ་རི་རག་ཡ་མ་ག་ལོ། ད་སྐད་ཆ་ཐད་ཀར་བཤད་ན་ད་གང་ལྟར་མགོ་བཏགས་སུ་ར་ཤི་བ་ན་ཨ་ནི་གཏོར་སྐྱོན་བཏང་གི་མེད་ལབ་ད། ནོ་དེ་མ་གཏོགས་ད་གང་ལྟར་གཏོར་སྐྱོན་ཞིག་བཏང་ཡིན་དེ་རེད། གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་ད་ཨ་རི་དང་ཨི་རན་གཉིས་བར་ལ་འགོ་ནས་འབྲེལ་གཏུག་བྱས་སོང་ལ་ཉིན་གང་ལ་ད་སྤྱིར་བཏང་ད་ད་སང་ཉིན་ཚེས་20་གི་ཉིན་སོགས་ལ་ད་ཨི་རན་གྱི་ཕྱི་སྲིད་བློན་ཆེན་དང་ཨ་ནི་ད་ཅིག་ཡུ་རོབ་ཀྱི་དེ་རེད་ད་ཅིག་རྒྱལ་ཁབ་ཚོའི་ཕྱི་སྲིད་བློན་ཆེན་དེ་ད་དེ་སུའི་ཙི་ལན་ན་འགོ་ནས་ཐུག་ཡ་ཞིག་རེད་འདུག་རེད་བ། འགོ་ནས་ཡང་ཐེངས་མ་ཞིག་ཐུག་རེད་འདུག་ཡང་རེད་འདུག་དེར་སོང་ཡང་དེ་ཚོ་སྐོར་ལ་ཡང་ཁོ་ཚོ་ཅིག་གྲོས་བསྡུར་བྱས་ཡང་གཅིག་བྱས་ན་ཨ་རི་གི་གཏོར་སྐྱོན་བཏང་སོང་ལ་ཡང་ཅིག་ཕྱི་བཤོལ་ཞིག་རྒྱག་ཡ་ལྟར་རེ་བ་ཡོད་བཟོ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་ཡིན་ན་ཕྱི་བཤོལ་རྒྱག་གི་ཡིན་ད་མི་འདུག་ད་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་དོན་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཨ་ནི་ཨི་རན་གྱི་འདུག་རེད་ཟེར་བ་གཏོར་སྐྱོན་བཏང་ཚོ་ད་ཅིག་ཆོག་མཆན་སྤྲད་ཡོད་པའི་བཟོ་འདྲ་ཡང་མ་གང་ལྟར་བས་མི་ཊིང་བྱས་ཡོད་དེ་རེད། གང་ལྟར་བས་གནས་ཚུལ་མང་པོ་ཞེ་པོ་ཅིག་གང་ལྟར་ཅིག་ཐོན་གྱི་འདུག་དེར་སོང་ད་དེ་འདྲའི་གནས་ཚུལ་ཐོན་པ་ལ་བརྟེན་བྱས་ད་དེ་རིང་དུ་ཨ་ད་ཨ་རི་དེར་ད་ཅིག་དམངས་གཙོ་ཚོགས་པ་གི་གྲོས་ཚོགས་ཚོགས་མི་ག་ལ་གང་འཚམ་ངོས་ནས་དེ་ལ་སྐྱོན་བརྗོད་ཞེ་པོ་བྱས་འདུག་སྐྱོན་བརྗོད་ག་རེ་ཟེར་ན་དང་པོ་དེ་ལ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་དེ་འདྲའི་གཏོར་སྐྱོན་བཏང་དེ་འདྲའི་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་གང་ལྟར་ཅིག་དཀའ་ངལ་འཕྲད་སོང་ན་ལ་འཆར་གཞི་དང་གྲ་སྒྲིག་རྩ་བ་ནས་མི་འདུག་ལ། ད་ད་ག་སེ་ཅིག་ཁོ་རང་འགོ་བཙུགས་སྐྱོ་ཅིག་མ་གཏོགས་འཆར་གཞི་གང་ཡང་མེད་པ། འཆར་གཞི་གང་ཡང་མེད་པ་ཙམ་མ་ཡིན་པ་ད་གང་ལྟར་དེ་དང་ད་ག་རེ་ཟེར་དེ་ཨི་རན་གྱི་འདུག་རེད་ཟེར་གཏོར་སྐྱོན་ཞིག་བཏང་སོང་ར། དེ་ཙམ་མ་ཡིན་པ་ད་ཨི་རན་དང་ཨི་ཟི་རལ་གྱི་དམག་སོང་ན་ལ་ཨ་རི་ཚོའི་སོགས་ལ་སྲིད་འཛིན་གཅིག་པུས་ཐག་གཅོད་བྱེད་ཐུབ་རེད་མི་འདུག་བ། དེ་ལ་ལྡོག་སྟེ་གྲོས་ཚོགས་ཀྱི་གང་ལྟར་ད་ཅིག་པའི་ཆོག་མཆན་ཡང་ན་མི་ཊིང་འདྲ་བོ་ཅིག་གང་ལྟར་ཅིག་དགོས་འདུག་དེ་འདྲ་སོང་ཙང་གང་དེ་ཚོ་ཚང་མ་མ་ཤེས་པའི་ཐོག་དེ་འདྲ་ཆོག་མཆན་དང་མི་ཊིང་ཚང་མ་གང་ལྟར་མ་རག་གི་ཐོག་ནས་ཨ་ནི་ཨ་རིའི་སྲིད་འཛིན་ཊམ་དེ་འདྲའི་ཐག་གཅོད་བྱས་ན་དེ་ཁྲིམས་དང་འགལ་གྱི་ཡོད་བ། དེ་འགྲིག་གི་མེད་ཡ། དེ་འདྲའི་གང་ལྟར་པའི་སྐྱོན་བརྗོད་བཟོ་འདྲ་ག་ལ་གང་འཚམ་ད་མང་པོ་འདྲ་བོ་ཅིག་བྱས། དེ་བཞིན་ད་དེ་མཉམ་དུ་མཐའ་མ་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ང་ཚོ་ག་ཟེར་ན་དེ་རྡུལ་ཕྲན་གྱི་བཟོ་གྲྭ་ཡང་མིན་ད་ཅིག་རྡུལ་ཕྲན་མཚོན་ཆ་ཚོ་སྐོར་ལ་ད་ཅིག་དམིགས་སུ་བཀར་བྱས་ལྟ་མཁན་དེ་ད་ཅིག་འཛམ་གླིང་རྒྱལ་སྤྱིའི་ཚོགས་པ་ཅིག་རེད་བ། འོ་ད་དེ་གི་ཚོགས་པ་དེ་ད་འགོ་ཁྲིད་མཐོ་ཤོས་དེ་ངོས་ནས་ད་དེ་རིང་དུ་ཡང་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ཟེར་ན། ད་དེ་གང་ལྟར་ད་དེ་ད་ལྟ་ཟེར་ལ་ད་དེའི་ཚོགས་པ་དེ་ལ་ག་ལ་ད་ཅིག་དེ་ད་གནས་ཚུལ་ཁུངས་ལྡན་ཡང་མིན་དེ་རིང་ག་ལ་ད་ཅིག་གནས་ཚུལ་ཚད་དང་ལྡན་པ་རྩ་བ་ཉིད་རག་གི་མི་འདུག་ད་ནི་གནས་ཚུལ་ཚད་དང་ལྡན་པ་དེ་ག་རེ་ཟེར་ན། ད་ཨི་རན་གྱི་ངོས་ནས་རྡུལ་ཕྲན་མཚོན་ཆ་ཅིག་བཟོ་གི་ཡོད་དེ་རིང་གང་ལྟར་ཅིག་གནས་ཚུལ་ཁུངས་ལྡན་ཡིན་དེ་ཡང་མིན་དེ་འདྲས་ཀྱི་དཔང་རྟགས་ཅིག་རྩ་བ་ཉིད་རག་གི་མི་འདུག་ལབ་དེ་རིང་གང་ལྟར་པའི་སྐད་ཆ་བཤད་ཀྱི་འདུག་བ། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ཁ་སང་དུ་ཨི་ཟི་རལ་ངོས་ནས་ཨི་རན་ལ་གཏོར་སྐྱོན་བཏང་ཚེ་ཚོ་ད་ཨི་རན་གྱི་རྡུལ་ཕྲན་མཚོན་ཆ་ཞེ་པོ་བཟོ་གི་ཡོད་བ། འདི་པའི་མགྱོགས་པོ་ཞེ་པོ་བཟོ་ཡོད་དེ་རིང་གང་ལྟར་པའི་ད་རྒྱུ་མཚན་སྤྲད་ནས་གཏོར་སྐྱོན་བཏང་རོགས། དེར་སོང་ད་ད་ལྟའི་ཆ་གང་ལྟར་དེ་གི་རྒྱུ་མཚན་དུ་ཅིག་འགྲིག་གི་མེད་དེ་རིང་རྣམ་འགྱུར་འདྲ་བོ་ད་དེ་ག་རེ་ཟ། འཛམ་གླིང་རྒྱལ་སྤྱིའི་ཚོགས་པའི་འགོ་ཁྲིད་དེ་ལབ་ཀྱི་འདུག་བ། ད་ཡིན་ན་འདི་གི་ཚོགས་པ་འགོ་ཁྲིད་ཡང་ད་ལྟའི་ཆར་ཏིག་རྙོག་དྲ་ཆེ། རྙོག་དྲ་ག་རེ་ཆེ་ཟེར་ན། ད་ཁོ་ཡིས་དེ་རིང་དུ་དེ་རིང་སྐད་ཆ་བཤད་པ་ནས་ད་ཁ་སང་དུ་ཁོའི་སྐད་ཆ་གལ་ཆེ་བོ་ག་ལ་ཟེར་ན། ད་དེ་ད་རྒྱལ་སྤྱིའི་ཚོགས་པ་དེ་ངོས་ནས་ད་རྡུལ་ཕྲན་གྱི་བཟོ་གྲྭ་དང་རྡུལ་ཕྲན་མཚོན་ཆ་ཚོ་ལ་གང་ལྟར་པའི་ཁ་ལོ་ཞེ་པོ་ཅིག་སྟངས་འཛིན་བྱས། སྟངས་འཛིན་བྱས་ཙམ་མ་ཡིན་པ་ད་དེ་གང་ལྟར་ཁྲིམས་ཤིག་གི་ཐོག་ནས་གང་ལྟར་སྟངས་འཛིན་ཁོ་སྟངས་འཛིན་བྱས། དེར་སོང་ཙང་ཨ་ནི་ཁ་སང་དུ་ཨི་རན་གྱི་ངོས་ནས་ཨ་ནི་དེ་གི་རྒྱལ་སྤྱིའི་ཚོགས་པ་གི་ཁྲིམས་དེ་ལ་བརྩི་གི་མེད་བ། ཡང་དེ་ཁྲིམས་དང་འགལ་བའི་ལས་ཀ་དེ་བྱེད་ཀྱི་འདུག་ལབ་དེ་རིང་སྐད་ཆ་ཁ་སང་དུ་ཁོས་བཤད་རེད་བ། རོ་དེར་སོང་ད་ཁ་སང་དུ་དེ་རིང་སྐད་ཆ་བཤད་ཡང་ད་ལྟའི་ཆར་ཨི་རན་གྱི་རྡུལ་ཕྲན་མཚོན་ཆ་བཟོ་གི་མེད་སྐད་ཆ་བཤད་དགོས་ཁོ་དེ་སྐད་ཆ་ནང་འགལ་དེ་སྐད་ཆ་ལོགས་ཀ་འདྲ་བོ་ཞིག་གང་ལྟར་ཆགས། དེར་སོང་ཙང་ད་དེ་རིང་དུ་ཨི་རན་ངོས་ནས་ཁོ་ལ་ཕར་སྐད་ཆ་ག་རེ་ཟེར་ན་ཁོ་ཡིས་ད་སྐད་ཆ་བཤད་དུས་ཕྱི་དྲགས་ལོ། ད་ཨི་རན་གྱི་རྡུལ་ཕྲན་མཚོན་ཆ་བཟོ་གི་ཡོད་དཔང་རྟགས་རག་གི་མི་འདུག་ལབ་ཡི་སྐད་ཆ་དེ་བཤད་ཕྱི་དྲགས་བ། ཕྱི་དྲགས་ཙམ་མ་ཡིན་པ་ད་གང་ལྟར་ཁ་སང་དུ་ཁོ་ཡིས་གང་ལྟར་ཨི་རན་ལ་སྐྱོན་བརྗོད་བྱས་ད་ག་རེ་གང་ལྟར་ཁོ་དེ་ཨི་ཟི་རལ་ལ་ཕྱོགས་བྱས་ཡོད་བ། ཨ་ནི་ཁོ་ཨི་ཟི་རལ་གྱི་གང་ལྟར་ཅིག་ཨི་རན་ལ་གང་ལྟར་ཅིག་དྲག་པོའི་གང་ལྟར་ཅིག་བཙན་འཛུལ་བྱས་སོགས་ལ་ཁོ་གིས་རྒྱབ་སྐྱོར་བྱེད་ཀྱི་ཡོད་དེ་རེད། གང་ལྟར་པའི་ད་སྐྱོན་བརྗོད་འདྲ་བོ་ཅིག་བྱས་ཤག་དེ་བྱས་དེ་ཡིན་དུས་དེ་ང་ཚོ་མཐའ་མ་གནས་ཚུལ་གཅིག་ལ་ཅིག་ད་དེ་ག་རེ་ཟེར་ན། ཡང་ད་ཨི་རན་གྱི་ནང་ལ་ཡོད་རྒྱུ་དེ་ད་ཅིག་རྡུལ་ཕྲན་གྱི་བཟོ་གྲྭ་ག་ལ་གང་འཚམ་ནས་བཟོ་གྲྭ་ག་ལ་གང་འཚམ་རྡུལ་ཕྲན་བཟོ་གྲྭ་གཅིག་དེ་ད་ར་ཤི་ཡའི་སྟངས་འཛིན་ལ་འདུག་བ། དཔེར་ན་དེ་གི་བཟོ་གྲྭ་ནང་ལ་ཡང་ད་ར་ཤི་ཡའི་དེ་རེད་ག་རེ་ཟེར་ད་ཅིག་ཚན་རིག་པ་ཡང་དེ་ར་ཤི་ཡའི་ད་ཅིག་མི་ག་ལ་གང་འཚམ་དེའི་བཟོ་གྲྭ་ནང་འདུག་བ། འོ་དེར་སོང་ཙང་ད་དེ་གི་བཟོ་གྲྭ་སོགས་ལ་ཡང་ད་ར་ཤི་ག་རེ་ཟེར་དེ་ཨི་ཟི་རལ་གྱི་ག་ད་ཅིག་གཏོར་སྐྱོན་ཞིག་བཏང་ཆོག་གི་མེད་བ། ཡང་མ་དེ་ཚོ་ལ་གང་ལྟར་ཅིག་ཁ་ལོ་དཀའ་ངལ་ཞིག་སྤྲད་ཆོག་གི་མེད་དེ་རེད། ག་ད་ཉེན་བརྡ་འདྲ་བོ་ད་ར་ཤི་ཡ་ངོས་ནས་བཏང་འདུག་ཉེན་བརྡ་བཏང་ཙམ་མ་ཡིན་པ་ད་དེ་རིང་དུ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ལབ་བྱས་ན་འདི་ཚོ་ལ་གང་ལྟར་ཅིག་གཏོར་སྐྱོན་ཞིག་བཏང་གི་མེད་དེ་རེད། གང་ལྟར་ཁས་ལེན་འདྲ་བོ་ཨི་ཟི་རལ་གྱིས་བྱས་སོང་ཟེར་སྐད་ཆ་བཤད་ཀྱི་འདུག་ད་ཡིན་ན་དེ་འདྲའི་ཁས་ལེན་བྱས་ཡོད་ན་དེ་རིང་དུ་གནས་ཚུལ་ཅིག་ག་རེ་ཐོན་སོང་ན་ཨི་ཟི་རལ་ངོས་ནས་འདི་གི་རྡུལ་ཕྲན་བཟོ་གྲྭ་དེ་ལ་གཏོར་སྐྱོན་དེར་བཏང་ཡོང་ཡང་དེ་འདྲའི་གནས་ཚུལ་དེ་འདྲ་གང་ལྟར་ཅིག་ཐོན་གྱི་འདུག་ད་ནི་ངའི་གནས་ཚུལ་གྱི་གཏོར་སྐྱོན་བཏང་ཡོད་ད་མེད་དེང་དུས་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ཨི་ཟི་རལ་དང་ཨ་ནི་ཨི་རན་གཉིས་བར་གྱི་ད་རྙོག་དྲ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་ད་གནད་དོན་གཉིས་པ་དེ་ད་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་ད་ག་ཟེར་དེ་ད་དམག་སྐོར་ལ་ཅིག་ཆགས་བསྡད་ཡོད། ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་ལབ་ད་དེ་ད་ཁ་སང་ཕལ་ཆེར་ཚེས་17གྱི་ཉིན་ཚོ་ལ་ད་ར་ཤི་ཡའི་ངོས་ནས་ད་ཚུར་ད་ཡུཀ་རེན་གྱི་རྒྱལ་ས་ཀིབ་ལ་གཏོར་སྐྱོན་ཤུགས་ཆེ་བོ་ཞེ་བོ་ཞིག་གང་ལྟར་ཅིག་བཏང་སོང་། ད་སོང་ཙང་ད་དེ་གི་གཏོར་སྐྱོན་དེ་ནང་ལ་ད་ཡུཀ་རེན་མི་མང་གི་ད་ཅིག་ག་ད་ཤི་རྨས་ཀྱི་གྲངས་ཚད་ད་དེ་གི་གྲངས་ཚད་ད་ལྟའི་ཆར་ག་ལ་གང་འཚམ་རྦད་དེ་མང་པོ་ཞིག་འཕར་ཡོད་དེ་རེད། ག་ད་གནས་ཚུལ་ཅིག་གང་ལྟར་ཅིག་ཐོན་ཡོད། ད་དེ་ད་ཁ་སང་དང་པོ་ཕར་ལྟ་ཡི་སྐབས་སུ་ཕལ་ཆེར་མི་མང་14དེ་གྲོངས་ཚར་འདུག་ད་ཡིན་ན་ད་ལྟའི་ཆར་ཕལ་ཆེར་མི་མང་20ལས་བརྒལ་བ་ད་གང་ལྟར་ད་བསད་ཚར་ཡོད་དེ་རེད། ག་ད་གནས་ཚུལ་ཅིག་གང་ལྟར་ཅིག་ཐོན་འདུག་དེ་ཚོ་ལྟ་ཡི་སྐབས་སུ་ད་གང་ལྟར་ཁ་སང་ར་ཤི་ཡའི་ངོས་ནས་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་ཡོད། ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད། ད་དེ་གི་མཉམ་དུ་ད་ཡང་དུ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ད་དེ་དེ་རིང་དེ་ད་ཚེས་19གི་ཉིན་སོགས་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་སྐད་ཆ་གལ་ཆེ་བོ་ཞིག་ག་ལབ་ཟེར་ན། ད་དེ་པུ་ཏིན་ངོས་ནས་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཐུག་པའི་འདོད་པ་ཡོད་དེ་རེད། གང་ལྟར་ཁོས་སྐད་ཆ་བཤད་ད་དུང་གང་ལྟར་ཁོ་ངོས་ནས་ཛེ་ལན་སི་ཀི་ཐུག་གི་ཡིན་ལབ་འདི་རེད། གང་ལྟར་པའི་སྐད་ཆ་འདྲ་བོ་ཞིག་གང་ལྟར་ཅིག་བཤད་ཤིག་ད་ནས་ཛེ་ལན་སི་ཀི་ཐུག་གི་ཡིན་ལབ་ཤུགས་ལ་ཡང་ད་ལྟ་ཐུག་གི་འདུག་གས་ལབ་ཀྱི་ཡིན་མ་རེད། ད་དུང་བཤད་ན་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་ག་ལ་གང་འཚམ་སེལ་ཐུབ་འགྲོ་ཡོད་པའི་བཟོ་འདྲ་ཡིན་མ་ཁ་ལོ། ད་ཁོ་གཉིས་ཅིག་གྲོས་བསྡུར་བྱེད་སྐབས་སུ་གྲོས་བསྡུར་མཐའ་མ་སྐབས་སུ་ཨ་ནི་པུ་ཏིན་ངོས་ནས་ད་ཛེ་ལན་སི་ཀི་ཐུག་གི་ཡིན་པའི་དེ་རེད། གང་ལྟར་པའི་ད་སྐད་ཆ་འདྲ་བོ་ཞིག་གང་ལྟར་ཅིག་བཤད་ཤིག་ད་དེ་ཡང་སྤྱིར་བཏང་ཁ་སང་དུ་ཛེ་ལན་སི་ཀི་ངོས་ནས་པ་ཁ་ཟེར་དེ་པུ་ཏིན་ཐུག་པའི་དེ་རེད། ད་ཅིག་སྐད་ཆ་བཤད་དེ་འདྲ་གང་ལྟར་པའི་རེ་བ་འདྲ་རྒྱག་རྒྱབ་དེ་ཡང་དེ་སྐབས་སུ་པུ་ཏིན་ཁས་ལེན་བྱས་ཡོད་མ་རེད། དེ་ན་ཡང་ད་ལྟའི་ཆ་ལ་ད་པུ་ཏིན་ཏོག་ཙམ་འགྱུར་བ་བཏང་པུ་ཏིན་གྱི་ཡང་ཏོག་ཙམ་འགྱུར་བ་བཏང་བྱས་ཐུག་པའི་སྐད་ཆ་འདྲ་བོ་ཞིག་གང་ལྟར་ཅིག་བཤད་ཡོད། ད་ཡིན་ན་གང་ལྟར་པུ་ཏིན་གྱིས་ཐུག་པའི་སྐད་ཆ་བཤད་ན་ཡང་ཛེ་ལན་སི་ཀི་ངོས་ནས་པུ་ཏིན་ཐུག་གི་ཡོད་མེད་དེ་ད་ང་ཚོ་རྗེས་ལ་ལྟ་ཡི་འདྲ་བོ་ཅིག་ཆགས་བསྡད་ཤག་ད་དེ་གི་མཉམ་ད་དེ་རིང་ད་དུང་ད་ལྟ་པུ་ཏིན་ངོས་ནས་སྐད་ཆ་གལ་ཆེ་བོ་ཞིག་ག་ལབ་ཟེར་ན། ད་དེ་ག་སྲིད་ད་ལྟ་ག་ཟེར་དེ་ད་ད་ལྟ་གི་འཇར་མ་ནི་གི་གཞུང་གསར་བ་ཡང་ད་ལྟ་གི་འཇར་མ་ནི་གི་ཅན་སི་ལར་གསར་བ་ཧྥི་རིཆ་མིས་ངོས་ནས་ད་ལྟ་ག་ཟེར་དེ་འཇར་མ་ནི་གི་ཟེར་རྒྱུ་དེར་ད་ཅིག་ཕར་ཐག་རིང་པོར་འཕེན་ཐུབ་མཁན་གི་མཚོན་ཆ་དེ་ད་ལྟ་ཁུ་རུ་སི་ག་ཟེར་དེ་ཁྲོ་རེ་སི་ལབ་རུ་ད་དེ་གི་མཚོན་ཆ་དེ་ཨ་ནི་ག་སྲིད་ཡུཀ་རེན་ལ་བཏང་ན་དེ་སྐབས་སུ་ར་ཤི་ཡའི་ངོས་ནས། ད་འཇར་མ་ནི་དེ་ར་ཤི་ཡ་ཡུཀ་རེན་དམག་ནང་ལ་རྦད་དེ་འཛུལ་ཡོད་པའི་དེ་འདྲའི་གང་ལྟར་ངོས་འཛིན་བྱེད་ཀྱི་ཡིན་ལ་དེ་འདྲའི་གང་ལྟར་ཁོ་རང་པའི་སྐད་ཆ་འདྲ་བོ་ཞིག་གང་ལྟར་ཅིག་བཤད་རུ། ད་དེ་ཤུགས་ལ་རྡོག་རྡོག་གང་ལྟར་འཇར་མ་ནི་གི་ད་ཅིག་ཐག་རིང་པོ་མཚོན་ཆ་དེ་གིས་ར་ཤི་ཡ་ལ་ཕར་ག་ལ་གང་འཚམ་ཉེན་ཁ་ཞིག་སྤྲད་ཡོད་ད་ག་འཇིགས་སྣང་ཞིག་སྤྲད་ཡོད་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་ལྟ་པུ་ཏིན་ངོས་ནས་ད་རུང་ད་ག་ཟེར་དེ་འཇར་མ་ནི་གི་ཅན་སི་ལར་གསར་བ་ཧྥི་རིཆ་མིས་དེ་ཐུག་པའི་འདོད་པ་ཡོད་དེ་འདྲའི་གང་ལྟར་པའི་སྐད་ཆ་འདྲ་བོ་ཅིག་བཤད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་དེ་ད་ཨི་ཟི་རལ་དང་ཨ་ནི་ཨི་རན་གཉིས་བར་གྱི་རྙོག་དྲ་ཡིན་ནམ་ད་ལྟ་ང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དེ་ད་ཅིག་དམག་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་སུ་ག་ཟེར་དེ་ད་ལྟ་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་འདི་ལ་སོང་ཙང་ཚང་མས་ཅིག་གཟིགས་རོགས་བྱེད། ལགས་སོ། ཐུགས་ཨ་ནི་ང་ཚོ་སང་ཉིན་ནང་མཇལ་ཡོང་། ད་ང་བོད་དེ་ཁ་ཡང་ག་མིད་པ་དེ་ཁ་སྐྱོ་ར་བྱས་ཤག་དེ་ཆམ་པ་རྒྱག་མི་ཟེར་བ། ལགས་སོ། ཨ་ནི་ང་ཚོ་རྗེས་ལ་མཇལ་ཡོང་།